ལ་བྲིས་པའི་སེམས་པའི་ནང་གི་གཞས་འདི་གསན། སྦྲང་རྩི་ལྟ་བུའི་སྙིང་གཏམ་ཁྱེད་ལ་བཤད་འདོད་ཡོད། ལུས་ངག་ཡིད་ཀྱི་བརྩེ་བ་སེམས་པ་ཚང་མས་ཁྱེད་ལ་འབུལ། སྙིང་རྗེ་བ་ལ་སྙིང་རྗེ་བ་ལ་ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ། ལ་བཀྲ་ཤིས་བདེ་ལེགས། सबको नमस्ते। आज हम पे लुंग ཤེས་རབ་རབ་བརྟན་གླིང एक मंदिर है, बजरा साइड में, वहाँ पहुँच गया धम्म दर्शन करने के लिए। ཨ་ནི་སི་ཏུ་རིན་པོ་ཆེ་མཇལ་ཞུ་ལ་སླེབས་བསྡད་ཡོད། ཨ་ནི་ཁྱེད་ཚོ་ཏིང་ཏིང་ཅིག་འོ་དགོན་པ་དཔེ་སྐྱིད་པོ་འདུག་སྟེ། ང་ཚོ་འགྲོ་བསྡད་ཡོད་དེ་འདྲ། ཨ་ནི་ཁྱེད་ཚོ་ཏིང་ཏིང་ཅིག་འོ་དགོན་པ་ང་ཚོ་འགྲོ་བསྡད་ཡོད་དེ། ཨ་ནི་དགོན་པ་དཔེ་ཆེན་པོ་འདུག་ལམ་ཁ་ཏིས་སྡུག་ཅག་འདུག་གང་ལ་སླེབས་ན་ད་ཡོད་རྒྱུ་འདུག་རྒྱ་ཆེན་པོ་དཔེ་སྐྱིད་པོ་འདུག་ཏིང་ཏིང་ཅིག་འོ། देखो, बजरा से जाने का रास्ता में अब हम जा रहे हैं, फिर आप लोग देख लेना, दिखाऊंगा। सॉरी, थोड़ा थोड़ा हिंदी अच्छी नहीं आ रहा है, सॉरी। དེ་རྒྱ་སྐད་ཡག་པོ་ཤེས་མི་འདུག་ཏིས་ཏིས་ནོར་འགྲོ་འདུག་དེ་ད་ག་འདྲ་སྐྱིད་མདོག་ཁ་འདུག་ད་སོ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 ་ཡོད་ཆེན་པོ་འདུག་ད་དེ་ནི་ཕར་ཁ་ལག་ཟ་ས་རེད་ཤག་ཐབ་ཚང་དང་ཁ་ལག་ཟ་ས་ཚང་མ་འདུག་ད་ང་ཚོ་ཇ་འཐུང་ག་འགྲོ་བསྡད་ཡོད། དེ་རེད་ཤག་མི་དེ་ཚོ་ག་ལེ་ག་ལེ་སླེབས་ཀྱི་འདུག་ང་ཚོ་དེ་འདྲ་སླེབས་ད་ནང་ལོགས་ལ་འགྲོ་བསྡད་ཡོད་ཇ་འཐུང་ས་ལ། ཨ་ལས་ཇ་འཐུང་ས་དེ་ནང་ལོགས་ལ་ཡིན་ཟེར་རེད། དེ་ལ་སླེབས་མ་ཉོ་ན་དགོན་པ་དཔེ་སྐྱིད་པོ་འདུག་སླེབས་རོགས་གྱིས། སླེབས་ཚར་ན་དགོན་པ་དཔེ་སྐྱིད་པོ་འདུག་ལམ་ཁ་ཏིས་ཏིས་འདུག་ཁ་སང་རེད་ཤག་འདི་ད་ཐང་ཚང་། ད་ཁ་ལག་ཟ་ས་བསྟན་དགོས། ད་འདི་རེད་ཤག་དེ་སུ་རེད་ཤག་ཨོ་ཙི་ལི་ས་ཤག་ད་དུང་འདི་རྒྱུ་ཤི་ད། ཁ་ཤ་བ་རྒྱ་བ་ང་ཚོ་ཁ་ཤ་རུ་དེ་ནས་དེ་ཁོ་ཁོ་ཚོ་བ་དེ་ཁ་ཚང་མ་ནས་དེ་ནས་དེ་ཚེ་ང་ཚོ་ཇ་ཞུ་གི་ཡིན་དེ་རུ་ཆེ་ནས་དེ་རུ་ཆུང་ཆུང་ཞིག་བཟོས་ཡོད་རེད་དེ་རུ་ཆེ་ནས་དེ་ཧིན་གྱི་རུ་ཆེ་ཤ་ཤ་ད་ང་ཚོ་འགྲོ་དེ་དེ་ཇ་ནང་རེད་ཤག་སི་ཏུ་རིན་པོ་ཆེ་གི་དེ་ལྷ་ཁང་འདུག་ཕ་ཕྱོགས་དེ་ལ་གཟིམ་ཆུང་འདུག་དེ་ལ་འགྲོ་རེད་ཤག་ཁྱེད་ཚོ་ཏིང་ཏིང་ཕྱི་རོལ་གྱི་དེ་ད་ཚང་མ་འགྲོ་དེ་བར་རྒྱ་ཧམ་པ་ཁ་ཤ་བ་འདུག་ཚང་མ་དེ་ད་ཇ་ནང་འདུག་ལེན་འགྲོ་དེ་ཡོད་སི་རོ་ཅི། རེད་ཤག་དེ་ཁོང་ཕར་བཞུགས་ཤག་ནན་ནན་ཅིན་འགྲོ་དེ་རེད། ཁྱེད་ཚོ་སེམས་ཕྱི་རོ་ཅི། ཨ་ནི་ངས་སྐད་ཆ་ཐོན་མིན་འགྲོ་ཞུ་ན་ཡང་དགོངས་དག་ཞུ་ཡིན། ད་སྐད་ཆ་ཡག་པོ་འགྲོ་ཤེས་ཤེས་ཀྱི་མེད། ཨ་ནི་སྐད་ཆ་ཐོན་མིན་ཞུ་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ང་ཡི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ང་ལ་དཔེ་མི་སྲིད་རིགས་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་གནང་རོགས་གྱིས། ཚང་མ་ལོ། དེ་རིང་དེ་ཇ་ཞུ་འགྲོ་དེ་ཡོད། ཚང་མ་ལན་ལན་བྱས་ནས་འགྲོ་དེ་ཤག་ནི་སེ་སེ་སེ་རོ་ཅི། དེ་ཁོ་ཡང་སྐྱིད་པོ་འདུག་བྱམས་འདུག་ལ་དཔེ་ཡག་པོ་ར་ཤག་དེ་ང་ཚོ་གི་ཡུ་ཊུབ་ཡོད་ན་མེད་ན་རེད་ད་ཁོ། ཁོ་ལ་ཡག་པོ་བྱེད་རོགས་བྱེད་ཨ་རོགས་སབ་སི་ཀ་རའིབ། ལའིཀ་ཤེར། དཔེ་ས་ཆ་སྐྱིད་པོ་འདུག་ས་ཆ་ཧང་སང་སྐྱིད་པོ། གུ་ཡངས་པོ་སྐྱིད་པོ་རེད་ཤག་ས་ཆ། ད་ཚང་མ་ལོ་ཇ་ར་སོ། ད་ཚང་མ་ལོ་དེ་འདྲ་འགྲོ་འདུག་ཁ་ལག་ཁ་ལག་ཧ་སོ་ཁ་ལག་སོ། ཡ། ད་ཇ་ག་རག་སོང་། ཁ་ལག་རག་སོང་། ད་ང་ཚོ་འགྲོ་བསྡད་ཀྱི་ལོག་གི་ཡོད། འདི་ད་དགོན་པ་དཔེ་སྐྱིད་པོ་འདུག་ཨ། ཁྱེད་ཚོ་ཕེབས་རོགས་བྱེད། ཕེབས་མ་མྱོང་ན་ཕེབས་མྱོང་གི་ཡིན་ན་འདི་ཨེ་འདྲ་རེད་ཤག་འགྲོ་ས་ལམ་ཁ་ཡིན་འདི་ད།